ད་མར་བཏོན་ཅིག་ཉིམ་འགྲོ་གི་རེད། ཁྲིམས་ཁག་རེད་ཀྱེ། ཉབ་ཁྲི་ཁག་རེད་ད། ཨ་ཡ་ང་དགུང་ལོ་2་འདུག་ད་ང་དགུང་ལོ། ད་དུག་ལོག་འུ་དེ་སྐྱེ་ཚར་ན་སྐྱེ་མེད་ན་ཆོས་རྒྱུ་འོ་འདི་ར་བཞག་ད་འདི་རང་ཡིན། ན་ཆོས་ཇི་ནོ་བི་ཡག་ཤུ་ཤ་ང་ག་ལ་ན་ཆོས་ང་བུམ་འདི་ལ་ག་ཚོད་མེད་ན་ཆོས་གྲུབ་བོ་ན་ནི། རྒྱལ་བ་རིན་པོ། བུམ་འདི་ཁ་ཉིན་གི་འདུག་པ་འོ། བུམ་འདི་ཡག་པོ། ཧ་རུང་ད། 想你是你 ཁྱེད་ཀྱི་ཆེད་ལས་སྔོན་ཆད་རིང་བ་ལ། ཁྱེད་ཀྱི་སྡུག་སྔོན་ཆད་སྙིང་རྗེ་བ་ལ། སྡུག་ན་ལ་ལི་ལི་ཅི་ལུ། ཆེད་ལས་ཀ་ལ་ཕུ་བུ་ཅི་དང་། ང་ཡི་ལིག་པ་ལིག་པ་སྔོན་ཆད་ཆེད་ལ་བརྩེ་དུང་སྔོན་ཆད་ཡོད། ཁྱེད་ཀྱི་སྡུག་སྡུག་སྔོན་ཆད་སྙིང་རྗེ་བ་ལ། ང་ཡི་མགོ་མདོག་ཁྱེད་ཀྱི་ས་ཙ་ག་ལ་ཅི་རྒྱབ། ཁྱེད་ཀྱི་ཆེད་ལས་ག་ལ་ཅི་ལ་ཅི་རྒྱབ། ད་དེ། ད་དེ་ཇོ་རུ་མོ་འདིར་རྒྱལ་ན་ནི་ཡག་པོ་མེད་འདུག་ད་ད། འོ་ད་ང་ཕང་བཞག་ད། ཡར་ལངས་ད་ཡར་ལངས་རྒྱབ་ཀྱི་ལོ་འདྲི་བ་ནི་ཕང་བཞག་ཅིག་ཡག་ག་ང་ཚོ་འོ་འདིར་ལྟ་ཡག་ག་བོར་མ་ང་ཚོ་རང་ན་ཅིག་རྒྱལ་བ་ལམ་དུ་ནད་མེད་ཚེ་རིང་འཇུག་ན་འཇུག་ཧང་གོ་དེ་ཡ་ཤི་མ་ཤི་གན་དུ་ན་ཆོད། ཆུང་ངོ་དམ་ཅི་ནང་གི་ཕན་ཅི་ལེན་ག་ཧང་གོ་སོར་ཤི་གན་ཤ། ཀྱེ། རི་ཕི་ཀྱེ། ང་ལ་ཕི་ཀྱེ་ད་ཅི་མི་ནུ་བས། ཁྱེད་རང་འདི་ནང་ལ་སྐྱིད་པོ་འདུག་དེ་ལས་ལྟད་མོ་ལྟ་ཉན་ཀྱང་འདུག་ལྟད་མོ་ལྟ་ཉན་ག་རེ་རེད། ཡིན་གཅིག་མིན་གཅིག་རང་མ་རེད། སི་ནོ་བི་རང་ཨེ་འདྲའི་སྐྱིད་པོ་མ་བྱེད་རེད། དངུལ་དེ་བསགས་དགོས་རེད། དྲི་པོ་བྱེད་བྱེད་ད་ཨེ་འདྲའི་བྱེད་ལུགས་ཅིག་དང་འདུག་སུ་མ་རེད། མི་སེམས་ག་ནི་ཆོས་ཡིན་ས་མི་རང་འདི་འདྲའི་ལྟས་དང་ག་བྱེད་ན་ཧྲིབ་ཧྲིབ་ནི་ཕེའོ་ཡིན་ནི་རེད། ག་རེ་ཡིན་ནི་རེད། རག་གི་རེད། ནི་རང་བས་ཏག་ཏག་ཨེ་འདྲའི་བྱེད་ད་ཡག་པོ་འོང་མ་ད་སྤྱི་འཐུས་ལ་ཕར་ད་ཁྱེད་ད་དང་མགྱོགས་ཆུ་ད་ཉན་ཉན་ན། ང་ག་ཅི་ག་ཡོང་། ཀྱི་མི་འདུག་ཨ། ག་བ་ཤུ་ད། ཨ་ཁོ་ངའི་རོགས་པ་ང་他要过来陪我ཟ། ཁོ་རེ་བུ་མོ་རེད། བུ་མོ་རེད། ཧ་གོ་ཡ་མེད་བུ་ཡིན་ན་བུ་མོ་ཡིན་ན། ད་ནི་ཁོ་སླེབས་སོང་ན་ཁྱེད་རང་ཧ་གོ་རེད། ཐུང་གི་རེད། ད་དེ་བུ་མོ་དེ་བུ་མོ་ཁྱེད་དེ་ཚོ་ནི་འདྲེ་མེད་འགྲོ། དུ་ད་ལེགས་པོ་གཉིས་གཉིས་ཆ་ཡོང་རྒྱུ་འདི་རེད་ལ། ཡོད་རེད་ནི་མཚན་ག་རྒྱུ། ཁྱེད་ཤོག་སོང་ན་ཁྱེད་རང་རྐུབ་བཀྱག་དེ་ཡ་གོ་ཡོང་གི་འདི་བཞག་རྗེས་ཧྲན་ཏུང་ངབ་དམ་ཚིག་ཞུ་ལ། ཁྱེད་སུ་ཤོག་ནི་དྲན་ཤུགས་ཁ་རྒྱུ་ཐམ་ཡིན་ཡར་ལངས་ཤོག་ཨ། 10བརྩི་ཐུབ་འདུག་ང་མི་ཤོག་སྐྱག་པོ་བཟོ་ཨ། ང་10ག་རེ་ན་རང་གི་ཐེངས་ལྔ་ཡིན་ང་ང་ཏུ་ཞི་བ་ཐེ་ནེའོ་ཐེངས་གཉིས་དེ་ཡ། ཡ། ཡ། ང་ཡ་ནའི་སྒོ་ནས་སུའི་ར་ང་ཧྥི་ཧྥི་སི་འཇོན་ཐང་ཟེར་མཁན་མེད། ཡ་ནའི་སྒོ་ནས་ང་གྲི་པོ་བྱེད་མཁན་ནང་ནས་ཀྲོ་མོ་བ། སྡུག་པོ་ད་ཁྱེད་སང་ཉིན་ཀྲོ་མོ་མ་རེད་པས། ཨོ་ཡོད་པས། ཡ་ནའི་སྒོ་ནས་ང་གྲི་པོ་བྱེད་ནང་ནས་ཧའེ་སི་ཡོད་ནི་གི་ད། འདྲི་དེ་མ་བྱེད་ཨ། 那个什么呀。 རང་བྱས་ན། 那个可以。 实力也就主播性格。 实力没写是吧？波都在给俺们居然留生个多。哎呀， ང་ཚོ་实力འདི་མ་རེད་ད། ང་ཚོ་ལིག་པོ་ད་ཡ་ཡོད་ལ་ཡ་ཡོད་ཀྱེ། ང་ཚོ་实力འདི་ཕ་སོང་བུ་ཕ་བཟང་པའི་བུ། ཧ་གོ་ཡོད། 我来说句，是吧？我可是。 10མི་ད་10། ལབ་ས་ད། 明天早上8点上班，好吧？那你睡吧，亲爱的。 10ལབ་ས་ད། ང་མི་ཤོད་ཨ་མ། 10། ང་། 10། ང་འདི་ག་ལི་ག་ལི་ཅི་ཅི་པར་ད། ག་ལི་ག་ལི་ཧ་མ་གོ་ང་10ཡིན། ད་ཁྱེད་རང་ང་ཁྱེད་རང་། ཁྱེད་རང་འདི་མ་སྐྱེ། ཁྱེད་རང་ང་ཡའོ་ཅེ་ལྟ་ཉན་ཡིན་པ་ཆ་ཆེན་ག་ལི་ག་ལི་ཙི་སྐྱེ་ཕི་གེ་ང་རང་ལྟ་ཚུགས་མེད། ང་སུ་ལྟ་དགོས། ང་སུ་ལྟ། ཁྱེད་བོམ་སི་མེད་ད་རྒྱབ་སྐྱེ། མི་འདི་མེད་ཉན་པོ་མ་ཡོང་ཨ་མེད། ཨོ་ཁེ། མོ་རྒྱའོ་འདི་ཚོ་ཡ་བག་ཆོ་སར་ཀུན་ག་འདྲེ་ན། ཉི་མ་ནས་ད་ཡིན་ད་འདི་ད་ཡིན། ནམ་ལྡན་ལྡན་འདྲ་རུ་འདྲ་རུ་འགྲོ་འདུག 我来了，所以开心点说OK。我现在很开心。来，打一把真心话啊。 10། ང་། ཁྱེད་རང་མེད་པའི་རྐུབ་བཀྱག་དེ་མེད་པའི་དཔེ་བ། རྐུབ་བཀྱག་དང་འདྲ་བོ་དེ་བཞག་ཅིག་སང་ཉིན་ངབ་དང་བརྩི་དུས་མ་སང་ཉིན་ཆ་རེ་རྒྱག་གི་འདུག་ཨ། ང་ཡང་འདི་བརྩི་མྱོང་ཡོད་ད། ང་ཨུ་ལེ་ད་ང་ཕྱོགས་བསྡོམས་མེད་མ་ལབ་ད་གསུམ་བཀྱག་བདུན་བྱས། དྲུག་བརྩི་དྲུག་བདུན། དྲུག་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 ལིའུ་ལིའུ་ལིའུ་ལེ་ལེ། བདུན་བདུན། དྲུག་བརྒྱད། བདུན། དྲུག་གང་གཅིག་བསྡོམས་ནས་བདུན་རེད་ད། བདུན། དྲུག་བདུན་བདུན་གཅིག་ད་བདུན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 ། གསུམ་ངས་རྒྱག་ལེའུ་གི་ལ་ལེའུ་གི་ལེའུ་གི། བདུན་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 བདུན། ད་གཅིག་པ་ད་ང་ཤོར་ཡང་ཀྱི་རེད་པོ་དེ་གི་ཕེ་ཡོང་འདུག་ཡང་། པོ་མ་ལོ་བ་ངས་དེ་ཕོ་སར་ཡང་ཡང་ཀྱི། པོར་ཏི་ཀྱན་རེད་ཀྱི་པོར་ཏི་ཙ་ཀྱི་དེ་གི་རེད་ཧའུ་སུ་ཀྱི་པོར་ཏི་ནི་ལི་གུ་པོར་ཏི་ད་ཡང་དེ། 开门噻，你怎么你知道我的房子呀？Number 为四，give me the way。 ཡང་མོ། 洗衣机开那就开样的嘟儿声音，没关系，这里。 ཨོ་ཁོ་ད་ཐ་མ་དེ་འཐེན་ཡ་ཡ་སི་མེད་ད། དགུ་མཇུག་ལ་ག་འཐེན་སོང་ད་ཁོ་ཚོ་ཡིན། 只是因为在人群中多看了你一眼。 ཁོ་ཚོ་ཡོད་ན་ཤག་མེད་ན་གལ་བ་མར་དེ་ཚ་ཡི་གེ་ཨོ་ཁོ། 深蹲 ལྔ་ཐམ་པ་གལ་བ་མར་ང་ཚོས་ཅིག་རྩིས་ལུས་བྱེད་གི་ཡོད། ང་རྟག་པར་བོ་ཁྲོན་ད་འདྲ་བཙོ་གི་ཡོད། 没事。 ཁོ་ཚོ་ང་རྒྱ་རེ་མ་རྒྱབ་པ། ཕོ་ཆུང་འཇོན་ཐང་ཡིན་ནོ་ང་བེད་ཕེའོ་རྒྱབ་ལྟེམ་ཅིག་ང་བེད་མ་སེ་ཤོག་ཁོ་ང་རྒྱ་རེ་གྱི་མོ་མ་རྒྱབ་ད། སྡུག་པོ་གཅིག་གྱི་ན་ང་སྡུག་ལ། ཉིམ་ཁྲི་ཀའི་མི་གི་ཤེས་ང་ལ་བེད་ཉིམ་ཁང་ལབ་བྱེད་དུས་ན་ང་ཅི་བོ་ཆི་ད། ཀྱེ་ང་ད་རྟག་པ་ལ་མོ་གི་འཇོན་མེད་ན་ང་ཕེའོ་རྒྱབ་ལྟེམ་ཅིག་ང་འདི་རི་ད་ན་ཅི་སྡུག་རྒྱབ་རྒྱབ་འཇོ་ཡ་ཅི་ཧྲ་ན་ངས། 真的是。 ཨ་རུ་ང་ནི་སྡུག་པོ་ལ། ཁོ་ཚོ་པང་པ་ཐང་གསུམ། པང་པ་ཐང་གསུམ་དང་ཞའོ་ཤིན་ཤིན་གཉིས། པང་པ་ཐང་པང་པ་ཐང་གཞུང་འདི་MVP པང་པ་ཐང་ཤང་རུ་ཆེ་གཞུང་འདི་པང་པ་ཐང་གསུམ། ཐུའི་ལོག་མར་ཀེ། པང་འབྲུ་མོ་གཅིག་གོམ་གཅིག་གི་དང་གཅིག་ཁྱི་ཅེ་ཡང་འདི་ང་ལ་ཐུའི་ལོག་མ་ཅིག་ཀེ་སློབ་སྦྱོང་བྱེད་སློབ་སྦྱོང་ཆེ་ཆེ་ནས་ཀྱང་དུས་རྒྱལ་མ་འཁྲབ་ང་ནང་བཞིན་མགོ་གཡོ་ལོ། འོ་ཡ། གཞུང་འདི་འོ་ཡ་ཅོ་ཨ། གཅིག་གཅིག་གསུམ་བདུན། བདུན་དྲུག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 ་འོ་ཡ་ཅོ་གཞུང་འདི། སང་གི་སང་གི་དོན་གྲུབ་ཞུ་ཞིག་ག་དྲན་ནས་སོ་སོ་སྐྱོ་ནས་དྲན་ནས་སྐྱོ་རབ་ཞུ་ཞུ་ནི་དོན་དག་སྐྱེ་ནས་དོན་དོན་དག་སྐྱེ་ཚོབ་ཞུ་ཞུ་ཨོ་མ་པི་མི་ཧོ་ཡ་ཆུ། ཨི་གཞུང་འདི་ཚོ་ཡང་ཕིག་ཕིག་ཤོག་ཁ་རྒྱབ་ད་ཡང་ཤུགས་ཁྱམ་པ་ཤུགས་དྲག་ཁྱམ་པ་ར་ཡོད་ད་ད། ཆོ་རིན་པོ་ཡོད་ནི་མེད་ཅིག་ཧྲང་རོ་ཆ་ཆེར་ཡག་པོ་ཡོད་ངའི་གཞུང་འདི་ཚོ་སྣ་ཅི། ཆོ་ད་ད་སྣ་ཅི་ད་ད། ཡག་པོ་ཡོད་ལ་པ་ངའི་འདི་ཚོ་ཕོ་ཁྱོག་འདི་ཚོ་སྣ་ཅི། ངའི་མིང་ལ་ཨ་ཁུ་མགོ་ཏོ་ཟེར། ང་གི་ལིག་པ་འདི་སྔོན་འདྲེ་ཁེ་བ་ལ། ཁྱེད་ཀྱི་ཁྱེད་ལས་སྔོན་འདྲེ་རིང་བ་ལ། ངའི་མིང་ལ་ཨ་ཁུ་ལིག་པ་ཟེར། ཁོ་སྐྱ་ཁྲ་ལས་སུ་ཡོད་ན་ཧྲང་རོ་ཆེ་བ་ཡ་ཆུ། 谢谢谢谢兄弟们，谢谢，对对对对。 谢谢谢谢ཁོང་ཚོ། ཨོ་ཡ་ཆུ་ད། རྒྱལ་བ་ལམ་འགྲོ་མགྱོགས་ལམ་འགྲོ་ནད་མེད་ཚེ་རིང་འབྱུང་ཞུ་ཤི་དེ་ནས་ལེགས་པོ་ལ་ནས་ཞུ་ཞུ་ཨོ་མ་ནི་པི་མི་ཧུ་ཟ་ཡ་དུ་ཡ་མི་ནས་མགྱོགས་དུ་ངས་མི་ཞུ་ཞུ་ཨོ་མ་ནི་པི་མི་ཧུ་མགྱོགས་མ་སི་སི་དང་སྐྱིད་པོ་མ་སི་སི་ཡོད་ཞུ་ཞུ་ཨོ་མ་ནི་པི་མི་ཧུ་ཨོ་ཡ་ཆུ། ཁ་རིམ་མེ་ནས་ད་ལུས་ལ་ནད་ན་ཚ་མ་བྱུང་པ་ཞུ་ཞུ་ཨོ་མ་ནི་པི་མི་ཧུ་ཨོ་ཡ་ཆུ། ཤེས་ཚ་གཞུང་གི་འདུ་ཚུལ་ཤོད་ཚོ་ཨུ་ཚོ་ངུ་ཁྱོད་ཚོ་ཡག་པོ་འདུག་ག་ཧྥེ་ཅི་ཀ་འོ་ཀྲིའོ་ཞའོ་ཤེས་ཤེས་ས་མེད་ཤེས་མེད་ཤེས་ཡོད་ན་ཤག་མེད་ན་ཨུ་ཚུགས་རྒྱག་མ་རུང་གོ། ང་འདི་འདྲའི་མེད། ང་གྲོགས་པོ་གཞན་པའི་ནང་བཞིན་ང་འདི་འདྲའི་མེད། ཡོད་ནའི་མེད་ནའི་ཁྱི་ས་ང་ངོ་ཚ་མེད། ང་བུམ་ཆིན་ག་ཆིན་ཁྱོད་ཚོ་ང་ཕེའོ་ཤི་མ་ཤི་ཧྲ་ནས་ངས་ཁྱོད་ཚོ་གོང་གཅིག་སྤྲད་ཟེར་ནས་དྲག་པོ་རེད་པ། ང་ལིག་པ་དག་དེ་འབྱོར་སྐད། ང་ཁྱེད་ཀྱིས་སྤྲད་ཡ་མེད། གལ་སྲིད་ད་ང་ཡག་པོ་ར་ཆགས་ཁ་བྱེད་ན་ཁྱོད་ཚོ་ང་ལ་སྲིད་ཤིང་ད་ཡོང་ཅེ། གཞུང་འདི་དེ་བ་གཅིག་བྱེད་གོ་གཉིས་བྱེད་གོ་ཟེར་ངའི་རོགས་པ་བྱེད་ཀྱི་རེད། ད་ལྟ་ང་གལ་ཁེལ་མི་འདུག་གཞུང་འདི་བ།但是འུ་ཐུག་དུས་ང་གཅིག་བཏང་ཡོང་བ་ཕྱིན་གཅིག་གཅིག་ཉིམ་གཅིག་ངས་ཕན་ཐོགས་ཀྱི་རེད། ང་ཁྲམ་པ་མེད། 但是ང་ཁྱེད་བྱེད་མ་ཚུགས་པ་ང་ཁྱེད་བྱེད་མ་ཚུགས་ངས་འདིར་ཁས་ལེན་མ་རེད། དགོངས་པ་མ་ཚོམ་ཨང་གོ་ཁོང་ཚོ། དེ་བས་ཀྱང་ང་གྲོགས་པོ་གཞན་པའི་ནང་བཞིན 任务དང་任务མེད། ཡོད་ན་ཧྲང་རོགས་བྱེད། མེད་ན་དེ་འདྲ་རྒྱབ་རོགས་བྱེད། འདི་ར་ཡིན། 真的། ཉིན་གཅིག་དེ་ནས་མེད་ཚར་རེད། ཉིན་གཉིས་དེ་ནས་མེད་ཚར་རེད། པུ་རུ་ཅིབ་ཆང་ཅིག་ཕ་དུས་ད་རེད་མ་རེད། ཁྱོད་ཚོར་ཁྱོབ་ར་ལ། འོ་ད་མུ་དེ་ཅིང་ད་ཆང་ལ་ཤོང་དུ་མ་真的ང་སྐྱག་རྫུན་མེད། ང་རང་སེམས་སྐྱིད་པོ་ཁྱོད་ཚོ་སྐྱིད་པོ་ཡོད་ན་ང་ཁྱོད་ཚོ་ཁྱོབ་ལ་ཁྱོད་ཚོ་རྒྱབ་ལ་ན་ང་སྐྱིད་ཤོས་ཤ་འདི་ལ་སྐྱིད་ཙམ་མི་འདུག་ཆུང་དུས་འོ་ཡ་ཅོ་ཨ། ཇོ་རམ་པོ། ངའི་གཞུང་འདི་གཡག་ལིག་པ་དག་དེ་བྱུང་འདུག་དྲག་མ་ལབ་པ་ངའི་གྲི་པོ་ཅི་རྣམས། དྲག་མ་ལབ་པ་ངའི་གྲི་པོ་ཅི་རྣམས། ངའི་གཞུང་འདི་ཚང་མ་ན་ཆོད་པའི་ཁ་བ་ཅན་གྱི་རྒྱལ་སྦོམ་ཞིག་ཁྱེད་དེ་ཆོད་ཅན་ཅན་རེད། ཕ་སོང་བུ་ཕ་བཟང་པོའི་བུ་གཡག་ལིག་པ་དག་དེ་ཆོད་ཅན་ཅན་རེད། ན་ཆོད་ཆོ། རྒྱལ་བ་བསྟན་འཛིན་རྒྱ་མཚོ་རེད། ཤེས་ཤེས་ཨ། ང་ལ་ཕེ་བ་ཧྲ་ངན་ཚང་མ་ལ་རྒྱལ་བ་ལམ་འགྲོ་རྒྱལ་བ་ལམ་འགྲོ་མེ་མེ་ཚེ་རིང་ན་ཆོད་ཤི་དེ་ནས་ལིག་པ་ལ་འདེབས་ཞུ་ཤི་ཡ་ལུག་གཙང་པོ་ཆུ་ཚོ་ནི་རྒྱོ་རྒྱོ་དང་དངུལ་ཟེར་ངན་དེ་མ་རྫོགས་ཞུ་ཤི་ཨོ་མ་ནི་པེ་མེ་ཧོང་ན་ཆོད། ཨ་ཅག་འདུག་ད་ཏུ་ཐུམ་རྒྱབ་ཀྱི་དུས་ཨ་མགོ་ཁྱེད་ལ་ཏིབ་ཏིབ་རྒྱབ་ཀྱི། མོ་ཅི་ཧྲི་མགོ་ཏུ་ད། ལ་ཨ་ཁུ་ཁུ་ཚུ་པོ་ཡིས་ཏེའོ་ཏེའོ་ལ་འོ་ཡ་ཆུ། ཏེའོ་ཏེའོ་ལ་ང་ཏེའོ་སུ་མ་རེད་ང་བེ་གེ་གི་བ་མ་མི་ནི་ག་རིན་དུང་ཏེའོ་ནུ་གོ། ད་ཏེའོ་མ་རེད་པོ་ཧོ་ཡེ་ས་ད་ཏེའོ་སུ་གོ་མ་ཚོ་ཨ། ཏུབ་ཤི་ཏུབ་ཆི། ངི་ཧྲི་ནོ་བི་ཙོ་ཡོ་ཧྲི་ནོ་བི་ཐའི་པོ་ཆིམ་ན། ཏེའོ་ཏེའོ་ལ་པོ་ཧོ་ཡེ་ས་པུར་ཀུ་ཡི་ལ་ཤོན་ན་ཏེའོ་སུ། སེམས་ལོ་གང་བྱུང་མང་བྱུང་མ་བཏང་མ་པ། མོ་ཏོ་མོ་ཏོ་མོ་ཏོ་ཤོ། ལི་པ་ལི་པ་ལི་པ་ཤོ། ཏུ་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 ཤོ། ཆ་ལེ་ཆ་ལེ་ཆ་ལེ་ཤོ་ས། ཀྱོ་ཀྱོ་ཀྱོ་ཤོ། མོ་ཏོ་མོ་ཏོ་མོ་ཏོ་ཤོ། ཁང་པ་ཁང་པ་ཁང་པ་ཤོ། བུ་མོ་བུ་མོ་བུ་མོ་ཤོ། ཏུ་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 ཤོ། ཆ་ལེ་ཆ་ལེ་ཆ་ལེ་ཤོ་ས། རང་ད་ཚོ་གྲངས་པ་ས། དེང་ཤ་ཨ་ཞུ་ནུ་མ། ཙ་ན་ལི་ས། པ་ཡོད་པ་ཡི། ཉི་མ་པ་ཡོད་དང་ང་ཚོའི་པ་ཡི་ལིང་ཏྲ་པ་ཡི་ཟེར་མཁན་དེ་ཅིབ་ཤི་ན་འོ་ད་ང་ཚོ། ཕྱི་ཤ་དངོས་འབྲེལ་ས་གཅིག་པུ་སྤོང་པོ་ལུང་པ་རེད་ཟེར་དངོས་འབྲེལ་རེད་འདུག་ཨ། ཅིབ་ཤི་ན་འོ་ར་ང་ཚོ་དེ་ས་ཆ་ཡིན་ནའི་རེད་ག་རེ་ཁོར་ཡུག་ཡིན་ནའི་རེད། ག་འདྲ་ཡིན་ནའི་རེད། ཅིབ་ཤི་ན་འོ་རེད། ཇོ་རོང་པོ། དུ་ཤི་ཆ་འབབ་ད་ལེགས་འདུག་གི་འདུག་མི་ཤེས། ཁ་གང་དང་། ཅོ་ཁ་ཁ་ཁ་འབབ་ཨ་ནི་ཁ་ཉིམ་དོན་ཅི་ལ་སྐྱིད་པོ་རེད། 这个菲菲本人挺帅气的 ས་སྔོན་འགྲོའི་ལབ་ད་རྫིག་པོ་བར་ད་མ་ལབ་པ་བྱུང་དེ་མི་རྫིག་པོ་ཡོད་ན་མི་གཞན་པས་མ་ལབ་པ་རང་སོ་སོ་ཧ་གོ་ད་འདི་རང་ཡང་ཨ་ཅག་ཚོ་ཚོ་ང་སྐྱོ་ག་ཅི་འདྲ་སྐྱོ་ར་གི་མ་ད་ཀྱེ་ང་ཚེ་ང་ཨ་ཅག་རྒྱུ་ར་རང་ལི་ཀྲུག་རྒྱབ་རིག་དུས་ངེས་ཡིན་པས། རེད་མ་རེད་ཨན་གོ་ཧྲི་ནུ་བི་ཧ་མེ་ཡོ་ཁེ་པོ། 哥，我要上林芝职校 ས། དེའུ་མར་ཧྲང་གོར་ད་གཞུང་འདི་སློབ་གྲྭ་ག་རེ་ནས་འགྲོ་འུར་ད། མགོ། མགོ། རང་རང་རང་ཕོ་འཇོན་ཐང་ཡོད་ན་ག་པར་འགྲོ་ནས་ལྟོ་རག་གི་རེད་མགོ། 职校 ལ་མཐོང་ཆུང་མ་བྱེད་ཨ། སུ་ཡིན་གཅིག་མིན་གཅིག་ག་རེ་རྐྱང་ཟེར་ན། ལྟས་ནོ་རྒྱལ་བའི་ཨ་ད་འདི་རེ་རྐྱང་མ་རེད། སུ་སུ་ཡག་ཤོས་བྱུང་མི་འདུག་གས་འདིའི་ནང་ལོགས་ལས་མོ་ཊ་བཟོ་ཡ་དང་། ཨ་ནི་རྩིག་པ་རྩིག་ཡ་འདི་རེ་ལབ་ན་ཕར་རྐྱང་ཨ། མགོ། ལྟས་ནོ་རྒྱལ་བའི་ཨ་འདི་ཁ་ལག་རག་མ་རེད། འོམ་བག་རྒྱབ་ཤེས་ན་ལྟས་ནོ་རྒྱབ་ཤེས་རེད་མགོ། དབྱིན་གཞུང་ལས་མ་རྒྱབ་ཤེས་ན་ལྟས་ནོ་རྒྱབ་ཤེས་རེད། ལེབ་གཏོང་ཡིན་ནའི་རྒྱབ་ཤེས་འདུག་དེང་སང་། མོ་ཊ་བཟོ་ཡ་ཧྥ་ཏུང་ཅི་བཟོ་ཡ་རྐྱང་ཆོག་བྱུང་དེ་མ། མགོ། ཨེ་ཚོ་ཧྲི་ནོ་པི་གྲི་བོ་དེ་འདུག་ཁྱིམ་ནང་ང་དེ་ལྟ་དེ། དྲན་ན་དེང་ཤ་དེང་ཤ་ཨེ་ཁ་ཁ་བཙུམ་ད་ར། གོམ་གཅིག་དང་གཅིག་ཁྱི་ཅེ་ཧྲི་མ་ལེན་ཧྲི་ནོ་པི་བཙུམ་ད། 职校好好学习会考上 ཨེ་འདྲ་མ་ལབ་ད། 大学 ད་大学 འདྲ་བ་མར་བྱུང་དུས་མགོ། 大学 འགྲོ་ནས་མ་འགྲོ་ནས་ལེགས་མ་ར་དུ་ཆུ་ཆོག་ཏུ་མེད་མི་འདུག་ག་但是 ཤུགས་རྒྱབ་ཤོག 但是 职校 འགྲོ་ཡིན་གཅིག་མིན་གཅིག་ལག་རྩལ་ག་རེ་རྐྱང་ཟེར་ན། འོ་ལེ་ཁོ་ཚོ་འདི་འདྲའི་ཚེམ་བུ་རྒྱབ་ཡ་དང་ཚེམ་བུ་རྒྱབ་ཡ་རྐྱང་ཞིག་ཨ་ནི་རི་མོ་འབྲི་ཡ་ཡིན་ན་རི་མོ་འབྲི་ཡ་རྐྱང་ཞིག་ཨ་ནི་མོ་ཊ་བཟོ་ཡ་ནི་མོ་ཊ་བཟོ་ཡ་ནི་ཕ་ཡག་པོ་རྐྱང་ཞིག་གཞན། ཁྱེད་ཀྲེན་ཤིང་ཝང་གསུམ་ལས་དེ་ཡང་མ་ད། ཡག་པོ་ས་དང་གི་གསུམ་རེད་དེ་གསུམ་པ་རེད་ང་རྩིས་ཏག་ཏག་རྒྱབ་དུས། ང་ལྐུགས་པ་རྩིས་མ་ཡོང་ཡ་ལ། ང་གཉིས་ལས་དེ་ཡང་མ་ད། ཡག་པོ་བཟོས་ཤིག་第三个啊。第三个就是 ཡར་ལངས་ཅིག་བྱེད་པས། ང་ག་དེན་པ་འོ་ག་ལ་མ། ད་མགྱོགས་ཆི་དང་གུ་ར་ཤི། ང་ག་འདུག་གས་ལབ་པ། གམ་འདུག་ཨ་ལབ་པ་ཡར་ལངས་ཅིག་བྱེད་པས་ལབ་པ། 第四个。 འོ་འདི་འདྲའི་ལངས་ཀྱི་ཕུ་བོ་དང་ཉུང་བས། ཡོད། 第五个。 གཅིག་བཏང་ནམ་རྒྱུན་就是 ཤུབ་དེ་གེང་མེད་པས། གུང་གུང་ཡོད་ཀྱི། 第六个。 ས་ད་ལྟ་སླེབས་པ་ནི་རང་སྤུ་ཁོ་འདི་འདྲ་བྱེད་མྱོང་པས། གོ་མྱོང་མེད། ང་ཚོ་安全ཚར་གཅིག་དང་ང་ཚོ་ད་ག་སེ་འདི་འདྲ་ཅིག་མ་ད། སྨྱོན་པའི་ལས་ཀའི་བཟོ་འདི་ཀླད་པ་ཐང་ཐང་མེད་རྒྱུ་ལས་ཀའི་བཟོ་འདི། 第བདུན་པ། མི་ཚེ་འདི་ན་སྐྱིད་ཤོས་ག་རེ་རེད་ཤག་སྐྱིད་ཤོས་སྐྱོ་ཤོས། 吹过吗？库拉米。 ཞི་ནོ་མ་ང་重开 གཅིག་འདྲ། ང་重开 གཅིག་འདྲ། ང་重开一下。 སྤུན་ཀྱག་ཁ་ཤས་ཕྱི་ལོགས་མི་ཞིག་ལས་སྡུག་གི་རེད། 所以 མགོ། 所以 ཁྱོད་ཚོ་སེམས་ནང་ལ་ཡང་སྤུན་ཀྱག་ཞེ་ན་བརྩི་གི་འདུག་བ། ང་སེམས་ནང་ལ་སྤུན་ཀྱག་ཟེར་འདི་འདྲ་ཞིག་ང་ཚོ་ཡག་པོ་བྱེད་དེ་བྱུང་འདུག་སྤུན་ཀྱག་ཡིན། ཡག་པོ་མ་བྱེད་དེ་བྱུང་། ང་ལ་སྤུན་ཀྱག་མཐོང་ཆུང་ཞེ་ན་བྱེད་མྱོང་ངས་ཧྲོ་ཧྲོ་བ། 我到现在 ངའི་སེམས་ནང་བཞག་དུས་ངས། 所以 ང་སྤུན་ཀྱག་ཟེར་མཁན་དེ་དེ་འདྲའི་ཅིག་ཡིན། ང་ཅོ། 但是 དེ་བས་ཀྱང་སྤུན་ཀྱག་ཡང་སྤུན་ཀྱག་མ་ཡང་མང་ཆེ་ཟེར་ནས་ཡག་པོ་ཡོད་ང་རང་ལ། ཕྱི་ལོགས་མི་ཁ་ཤས་ཡང་ཡག་པོ་ཡོད། ཁྱོད་དྲན་ཡང་ཡིན་ད་ད་ལབ་གི་མེད་ཡང་། སྐད་ཆ་སྙན་པོ་སྐད་ཆ་ཡག་པོ་བཤད་ད་ཡང་ཁྱོད་ཚོ་ཉན་ཡག་དགའ་པོ་མ་རེད། མི་ཟེར་འདུག་ས་རེད། སྡུག་པོ་བཤད་ད་དགའ་པོ་ཞེ་ན་བྱེད་གི་རེད། ག་ལབ་ནས་ཉན་གི་རེད། 八一快乐 ཟེར། 拉林志祥 ཟེར། 不要了吧，不拉了吧，不拉了吧。 ལྟ་དགོས་འདུག་བ། ང་སུ་ལ་འོང་འདུག་མ་སེམས་ཤིག་དང་། ཨ་མོ་ཀྱེ། མར་པ་འདི། ག་གི་འདུག་བས་ཁོང་ཚོ། ང་ག་གི་འདུག་བས། 还在看吗？ 史努比 ཟེར། 史努比在跟那个选妃鸡蛋 རྒྱབ་རྟེན། 大家都快乐的，同乐的，同乐，俺都是同乐。今天晚上就这里吧，明天晚上再见吧，兄弟们。哦，拉一下林顶着他们啥，连女生啥，他神经孔明的，快打PK啥，那明天晚上吧，12点了，好好休息，明天好好休息。那神经马路都做那的，那马个那对对做那的，老沙发就不打。 ངོ་། དུས་ཚོད་ཡིན་ན་ནི་མ་ག་ན་དེ་དེ་བྱུང་དུས་ནི། དུས་ཚོད་ཡིན་ན་པཱ་ལགས་དང་ཨ་མ་ལགས་ཁ་པར་གྱིས་རྒྱབ། རང་དགའ་རོགས་ཡིན་ནའི་རེད། སྐྱོ་རོགས་ཡིན་ནའི་རེད། ཕར་ཁ་པར་རྒྱབ། ཨོ་འདི་འདྲ་ཡིན། དུས་ཆེན་དང་གནས་སྟངས་བར་གཟབ་གཟབ་བྱས། ཡང་དུས་ཆེན་ག་པར་ཡིན་ན་སྲོག་དེ་གཅེས་ཡོང་། རེད་མ་རེད། བསམ་བློ་ཞིག་བཏང་དང་། 所以就这样吧，那今天晚上就到此为止吧，明天晚上再见，Goodbye，拜拜，逆记，兄弟们，拜拜。